ད་ངས་ཁྱེད་རང་ཚོ་ལོ་རྒྱུས་ཞུ་ག་ཨ། ད་དགོན་པའི་རྟེན་གཙོ་བོ་དེ་གི་ལོ་རྒྱུས་ཞུ་ག་ཨ། དེའི་དཀྱིལ་དེ་འཁོར་ལོ་ཅིག་མི་འདུག་གས། འཁོར་ལོ་འདི་ནས་གསུམ་བྱས་འདི་ནས་གསུམ་དཀྱིལ་དེ་ན་བཟའ་སེར་པོ་བྱེད་མགྱོགས་འཁོར་ལོ་ཅིག་འདུག་ག་འཁོར་ལོ་ཅིག་ད་དེ་འཁོར་ལོ་དེ་དགོན་པ་དེ་གི་རྟེན་གཙོ་བོ་དེ་གསོལ་བ་སྨོན་ལམ་རྒྱག་ས་འཁོར་ལོ་དེ་རེད། འཁོར་ལོ་དེ་ལོ་རྒྱུས་ལོ་ག་ཚོད་ཡོད་རེད་ཟེར་ན་ལོ་1600་ལོ་རྒྱུས་ཡོད་རེད། 1600། འཁོར་ལོ་དེ་ཐེངས་མ་དང་པོ་བཞེངས་པའི་ས་ཆ་དེ་ག་པར་བཞེངས་པ་རེད་ཟེར་ན་རྒྱ་གར་ལ་བཞེངས་པ་རེད། རྒྱ་གར་ལ་བཞེངས་དུས་དེའི་སྐབས་སུ་ཡིན་ན་འཁོར་ལོ་དེ་འདྲས་ག་ཚོད་བཞེངས་པ་རེད་ཟེར་ན་འཁོར་ལོ་གསུམ་བཞེངས་པ་རེད་ཟེར་རྒྱ་གར་ལ་ཡ། རྒྱ་གར་ནས་འཁོར་ལོ་གསུམ་བཞེངས་ཡོང་དུས་ཨ་ནི་འཁོར་ལོ་གཅིག་སྟེང་ཕྱོགས་ལྷ་ཡུལ་ལ་ཡར་གདན་འདྲེན་ཞུས་པ་རེད་ཟེར། ཨ་ནི་འཁོར་ལོ་གཅིག་ཀླུ་ཡུལ་ཡོད་རེད་བ། འོ་ཀླུ་ཡུལ་ལ་ཡར་གདན་འདྲེན་ཞུས་པ་རེད་ཟེར། ཨ་ནི་ཆོས་འཁོར་རིན་པོ་ཆེ་དེའི་མཚན་ལ་ཡར་ཆོས་འཁོར་རིན་པོ་ཆེ་རྒྱ་ནག་མ་ཞུ་དགོས་རེད། དེ་ང་ཚོ་འགྲོ་བ་མིའི་བྱུང་ཁ་ཡིན་གསུངས་པ་རེད། སྤྱིར་བཏང་ཅ་ལག་དང་དངོས་པོ་དེ་འདྲས་བཟོ་དགོས་ན་མིའི་ལག་པས་བཟོ་དགོས་རེད་བ། ཡིན་ནའི་འཁོར་ལོ་དེ་མིའི་ལག་པས་བཟོ་རྒྱུ་མ་རེད་ཟེར། ལྷ་དེ་འདྲས་ཀྱི་རྫུ་འཕྲུལ་གྱི་བཞེངས་རྒྱུ་ཡིན་གསུངས་པ་རེད། ཨ་ནི་འཁོར་ལོ་འདི་རྒྱ་གར་ནས་བཞེངས་བྱས་རྗེ་བཙུན་འཇམ་དཔལ་དབྱངས་ཡོད་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ལོ་ཙཱ་བུ་དྲི་མེད་གྲགས་པ་ད་འཁོར་ལོ་འདི་བཞེངས་མཁན་དེ་མཚན་ལ་ཡར་ལོ་ཙཱ་བུ་དྲི་མེད་གྲགས་པ་ཞུ་དགོས་རེད། དེའི་ལུང་བསྟན་གནང་བྱས་ད་ཁྱེད་རང་གིས་འཁོར་ལོ་འདི་བསྣམས་བྱས་རྒྱ་གར་ནས་རྒྱ་ནག་ལ་ཕེབས་ཞུས་པ་རེད། རྒྱ་ནག་ཕེབས་ཡོང་དུས་ད་ལྟ་རྒྱ་ནག་རི་བོ་རྩེ་ལྔ་ཁྱེད་རང་ཚོ་མཁྱེན་གྱི་རེད་བ། རྒྱ་ནག་རི་བོ་རྩེ་ལྔ་འཁོར་ལོ་གདན་འདྲེན་ཞུས་པ་རེད། རྒྱ་ནག་རི་བོ་རྩེ་ལྔ་འཁོར་ལོ་གདན་འདྲེན་ཞུས་དུས་འཁོར་ལོ་དེ་དེའི་སྐབས་སུ་ན་མིས་ཅིག་འཐེན་མ་དགོས་པ་བྱས་འཁོར་ལོ་རང་བཞིན་གྱིས་འཁོར་གྱི་ཡོད་རེད་ཟེར། འཁོར་ལོ་རང་བཞིན་གྱིས་རྐྱང་རྐྱང་རེད། དེ་ནས་རྒྱ་ནག་རི་བོ་རྩེ་ལྔ་འཁོར་ལོ་དེ་གདན་འདྲེན་ཞུས་ཡོང་དུས་ཙམ་པ་ནམ་མཁའ་ནས་མེ་ཏོག་གི་ཆར་པ་བབས། མི་དེ་ཚོ་ཚེ་རིང་པོ་བྱས་ནད་ན་ཡ་མེད་པ་བྱས་དེ་འདྲས་བྱུང་བ་རེད་ཟེར། ཨ་ནི་དེའི་སྐབས་སུ་རྒྱ་ནག་གོང་མ་སུ་རེད་ཟེར་ན་རྒྱ་ནག་གོང་མ་ཐང་ལབ་མཁན་དེ་རེད། གོང་མ་ཐང་ཐེ་ཚོང་། རྒྱ་བཟའ་ཀོང་ཇོ་ཡོད་རེད་པ། རྒྱ་བཟའ་ཀོང་ཇོ་ཡབ་དེ་རེད་པཱ་ལགས་དེ། དེ་ཡིན་དུས་ཨ་ནི་རྒྱ་ནག་རི་བོ་རྩེ་ལྔའི་དགོན་པའི་ནང་དུ་ད་ལྟ་ཡ་མཚན་མང་པོ་དེ་འདྲས་བཟུང་དགོས་པའི་རྒྱུ་མཚན་ག་རེ་ཡིན་ན་བསམ་བྱས་རྒྱ་ནག་ལ་རྩིས་རྒྱག་ཡ་ཡོད་རེད་པ། རྩིས་རྒྱབ་བྱས་ཨ་ནི་འཁོར་ལོ་རིན་པོ་ཆེ་འདི་རྒྱ་ནག་རི་བོ་རྩེ་ལྔའི་དགོན་པའི་ནང་ཡོད་དུས་འཁོར་ལོ་དེ། ཐུགས་རྗེ་བྱིན་རླབས་ཡོད་རེད་པ། བྱིན་རླབས་ལ་བརྟེན་ནས་རྟགས་ཡ་མཚན་མང་པོ་དེ་འདྲས་བཟུང་བ་རེད་ཟེར་རྒྱ་ནག་རྩིས་ནང་དེ་འདྲས་བབས་པ་རེད། རྩིས་ནང་དེ་བབས་ཡོང་དུས་ཨ་ནི་རྒྱ་ནག་བློན་པོ། རྒྱ་ནག་གོང་མ་ཐང་ཐེ་ཚོང་དེ་རྒྱ་ནག་གི་བློན་ཆེན་ཝང་ཙུང་ལབ་མཁན་ཅིག་ལ་ཡ་ད་རྒྱ་ནག་གི་གསེར་སྲང་། ད་ལྟ་ཡིན་ན་དངུལ་ལབ་དགོས་རེད་པ། སྔོན་མ་ནི་གསེར་སྲང་ལབ་ཀྱི་རེད། གསེར་སྲང་1000་དེ་བསྐུར་བྱས། ཨ་ནི་དེ་གསེར་སྲང་1000་དེ་རྒྱ་ནག་རི་བོ་རྩེ་ལྔའི་དགོན་པར་ཡར་ཕུལ། ཨ་ནི་འཁོར་ལོ་རིན་པོ་ཆེ་འདི་རི་བོ་རྩེ་ལྔའི་དགོན་པ་ནང་ནས་རྒྱ་ནག་གོང་མ་ཐང་ཐེ་ཚོང་ཕོ་བྲང་ནང་ལོགས་གདན་འདྲེན་ཞུས་པ་རེད། ཕོ་བྲང་ནང་གདན་འདྲེན་ཞུས་དུས་དེའི་སྐབས་སུ་གོང་མ་ཐང་ཐེ་ཚོང་གི་ཕོ་བྲང་ནང་ལོགས་དེ་ཡ། ད་ལྟ་ང་ཚོ་གཙུག་ལག་ཁང་ནང་འགྱོ་ཇོ་བོ་ཡིད་བཞིན་ནོར་བུ་ཡོད་པ། དེ་གོང་མ་ཐང་ཐེ་ཚོང་ཕོ་བྲང་ནང་ལོགས་ལ་ཡོད་རེད། ཨ་ནི་འཁོར་ལོ་རིན་པོ་ཆེ་དེ་གོང་མ་ཐང་གི་ཕོ་བྲང་ནང་ལོགས་ཡོད་རེད། ད་དུང་མཆོད་རྟེན་གཅིག་ལ་ཡ་བཀྲ་ཤིས་འོད་འབར་ལབ་མཁན་ཅིག་ཡོད་རེད། དེ་གསུམ་ཆར་ལོ་གོང་མ་ཐང་ཐེ་ཚོང་ཕོ་བྲང་ནང་ལོགས་ཡོད་རེད། ཨ་ནི་ང་ཚོ་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་ཡོད་རེད་པ། ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཨ་ནི་བློན་པོ་མགར་སྟོང་བཙན་དེ་བོད་ནས་རྒྱ་ནག་ལ་ཡ་ཨ་ཕྱི་རྒྱ་བཟའ་ཀོང་ཇོ་དེ་བོད་ལ་བསུ་ག་བཏང་བ་རེད་པ། དེའི་སྐབས་སུ་ཨ་ནི་བློན་པོ་མགར་སྟོང་བཙན་གྱིས་ད་རྒྱ་ནག་གོང་མའི་ཕོ་བྲང་ནང་ལོགས་འཁོར་ལོ་དེ་དང་དེ་ཚོ་མཇལ་ཡོང་དུས་ཨོ་དེ་མ་འོངས་པ་རྒྱ་ནག་ནས་བོད་ལ་ཡར་གདན་འདྲེན་ཞུ་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་མི་ལ་ཕན་མང་པོ་ཐོགས་ཀྱི་འདུག་ཟེར་བློན་པོ་མགར་སྟོང་བཙན་ཐུགས་ལ་དེ་འདྲས་དགོངས་པ་རེད་ཟེར། ཨ་ནི་ད་ལྟ་དབུས་ཉི་མ་ལྷ་སའི་གཙུག་ལག་ཁང་འགྱོ་ཇོ་བོ་ཡིད་བཞིན་ནོར་བུ་སྐུ་དེ་རྒྱ་བཟའ་ཀོང་ཇོ་པཱ་ལགས་གོང་མ་ཐང་ཐེ་ཚོང་ཡོད་རེད་པ། གོང་མ་ཐང་ཐེ་ཚོང་གིས་ཡ་ད་རྒྱ་བཟའ་ཀོང་ཇོ་གནང་བ་རེད་ཟེར། ཨ་ནི་ཆོས་འཁོར་རིན་པོ་ཆེ་དེ་རྒྱ་ནག་མ་དེ་རྒྱ་བཟའ་ཀོང་ཇོའི་ཨ་མ་ལགས་ཡོད་རེད་པ། ཨ་མ་ལགས་ཀྱིས་གནང་བ་རེད་ཟེར་རྒྱ་བཟའ་ཀོང་ཇོ་ཡ། ད་དུང་མཆོད་རྟེན་བཀྲ་ཤིས་འོད་འབར་དེ་རྒྱ་བཟའ་ཀོང་ཇོ་དེ་ད་ཅོ་ཅོ་རེད་པ། ཅོ་ཅོ་སྲས་ཅིག་ཡོད་རེད་དེ་གནང་བ་རེད་ཟེར། ཨ་ནི་བློན་པོ་མགར་སྟོང་བཙན་གྱིས་རྒྱ་བཟའ་ཀོང་ཇོ་བོད་ལ་བསུ་ག་ཕེབས་སྐབས་རྒྱ་ནག་ནས་བོད་ལ་གདན་འདྲེན་ཞུས་པ་རེད། འཁོར་ལོ་དེ་དང་ཇོ་བོ་ཡིད་བཞིན་ནོར་བུ་སྐུ་གསུང་ཐུགས་རྟེན་གསུམ་ཀ་བོད་ལ་གདན་འདྲེན་ཞུས་ཡོང་དུས་ཨ་ནི་བོད་ནས་ལྷ་ས་ནས་ཞུ་དགོས་རེད་པ། ད་བློན་པོ་མགར་སྟོང་བཙན་གྱིས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ད་ལྟ་འཁོར་ལོ་དེ་ཡར་ཕུལ་བ་རེད། ཡར་ཕུལ་ཡོང་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་འཁོར་ལོ་དེ་བློན་པོ་མགར་སྟོང་བཙན་ལ་མར་གནང་བ་རེད། ད་ཁྱེད་རང་རྒྱ་ནག་ལ་ཕེབས་པ་རེད་ཟེར། ཨ་ནི་ཕེབས་ལམ་དུ་ཕར་ལ་ཡར་དཀའ་ལས་ཞེ་དྲག་བྱུང་བ་རེད་ཟེར། ཨ་ནི་ད་ང་ཚོས་ཟེར་ན་བྱ་དགའ་ཟེར་དགོས་རེད་པ། བྱ་དགའི་བཟོ་འདྲ་ཚུར་གནང་བ་རེད། བྱ་དགའི་བཟོ་འདྲ་ཚུར་གནང་ཡོང་དུས་འཁོར་ལོ་དེ་དེའི་སྐབས་སུ་ན་སེམས་ཅན་གྱི་འགྲོ་དོན་བྱེད་ཡག་གི་དུས་ལ་སླེབས་ཡོད་མ་རེད་ཟེར། དེའི་སྐབས་སུ་ད་ལྟ་ཨ་སྲུ་ཆོས་ཀྱི་སྒྲོན་མའི་མགོན་ཁང་མཇལ་བ། ཨ་སྲུ་ཆོས་ཀྱི་སྒྲོན་མས་ཨ་ནི་མགར་སྟོང་བཙན་ལ་ལུང་བསྟན་གནང་བྱས། ད་ཁྱེད་རང་གི་འཁོར་ལོ་དེ་ད་ལྟ་སེམས་ཅན་གྱི་འགྲོ་དོན་བྱེད་ཡག་དུས་ལ་སླེབས་མི་འདུག་ལྷ་ས་ནས་ཤར་ཕྱོགས་ངོས་ལ་ཡ་ལྷ་སའི་ཤར་ཕྱོགས་ལ་ས་ཆའི་མིང་ལ་ཡ་མུའུ་ཤའོ་ཏ་པོ་ལབ་མཁན་ཅིག་ཡོད་རེད། དེའི་ས་ཆ་དེ་གཏེར་ལ་སྦས་སོང་བ་རེད། འཁོར་ལོ་གཏེར་ལ་སྦས་པ་རེད། རིའི་ནང་ལོགས་ལ་ཕར་གཏེར་ཟེར་ཡག་དེ་སྦས་བྱས་ཨ་ནི་འཁོར་ལོ་གཏེར་ལ་སྦས་པ་རེད། ཨ་ནི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་དགོན་པ་དེ་གི་བླ་མ་གཙོ་བོ་དེ་ལ་ཡ་མགར་ཆེན་རིན་པོ་ཆེ་ཞུ་གི་ཡོད་ཞུ་བ། མགར་ཆེན་རིན་པོ་ཆེ་སྐུ་ཚུར་འཁྲུངས་ཡོང་དུས་ཨ་ནི་ཁོ་རང་ད་དེ་ནས་ཡར་ཕེབས་ལྷ་སར་ཕེབས་འབྲི་གུང་ལ་ཕེབས་རེད་བ། འབྲི་གུང་ལ་ཕེབས་ཡོང་དུས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་མཇལ་བ་རེད། འཇིག་རྟེན་གསུམ་མགོན་མཇལ་ཡོང་དུས་ཨ་ནི་འཇིག་རྟེན་གསུམ་མགོན་གྱིས་འོ་ཁྱེད་རང་སྐྱེ་བ་སྔོན་མ་བློན་པོ་མགར་སྟོང་བཙན་གྱི་སྐྱེ་བ་རེད་ཟེར། དེའི་སྐབས་སུ་ཁྱེད་རང་རྒྱ་ནག་ནས་ཕེབས་དུས་ད་འཁོར་ལོ་རྩ་ཆེན་དེ་འདྲའི་གདན་འདྲེན་ཞུས་རེད། ད་འཁོར་ལོ་དེ་ཁྱེད་རང་གིས་གཏེར་ནས་ཚུར་ལེན། སྔོན་མ་གཏེར་ལ་ཕར་སྦས་པ་རེད་པ། ད་གཏེར་ནས་ཚུར་ལེན་བྱས་ཨ་ནི་སེམས་ཅན་གྱི་འགྲོ་དོན་བྱེད་ཡ་དུས་ལ་སླེབས་འདུག་གསུངས་པ་རེད། ཨ་ནི་མགར་རིན་པོ་ཆེ་སྐུ་ཕྲེང་དང་པོ་མགར་ཆོས་ལྡན་པས་ལྷ་ས་ནས་འཁོར་ལོ་དེ་གཏེར་ནས་ཚུར་ལེན་གནང་བ་རེད། གཏེར་ནས་ལྷ་ས་ནས་ཚུར་བཞེས་གནང་དུས་ཐེངས་མ་དང་པོ་ལྷ་ས་ནས་ཚུར་ཕེབས་དུས་ཀོང་པོ་ནང་ཕེབས་པ་རེད། ཀོང་པོ་ནང་ཕེབས་ཡོང་དུས་ཀོང་པོ་ཡུལ་དེ་ད་ཡུལ་ལྷ་ཡོད་རེད་པ། ཡུལ་ལྷ་ས་དེ་ས་བདག་ང་ཚོ་ཟེར་ན་ད་ས་བདག་ཟེར་བ། ཡུལ་ལྷ་དེའི་མིང་ལ་ཡ་ང་ཚོ་བོད་ཁམས་སྐྱོང་བའི་བརྟན་མ་12་ཟེར་འདུག་བ། བརྟན་མ་12་ནང་གི་ནས་གཅིག་རེད། ཁོང་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཀོང་བཙུན་བདེ་མོ་ལབ་ཀྱི་ཡོད་རེད། ཀོང་བཙུན་བདེ་མོས་ཨ་ནི་འཁོར་ལོ་དེ་མཇལ་ཡོང་དུས་དད་པ་སྐྱེས། ཨ་ནི་མགར་ཆོས་ལྡན་པ་ཡ་ད་རེ་བ་ཞུས་ཤིག་ཨོ་རིན་པོ་ཆེ་ད་ཁྱེད་རང་གིས་འཁོར་ལོ་དེ་བསྣམས་བྱས་ས་ཆ་གཞན་དག་ལ་མ་ཕེབས། དེའི་ས་ཆ་དེ་བཞུགས་རོགས་གནང་། ཨ་ནི་འཁོར་ལོ་དེ་སྲུང་སྐྱོབ་དེ་ཚོ་ཀོང་བཙུན་བདེ་མོ་དེ་གིས་ཟིན་གྱི་ཡིན་ཟེར་ཁས་བླངས་པ་རེད་རིན་པོ་ཆེ་ལ། ཨ་ནི་རིན་པོ་ཆེ་གིས་ཀོང་པོ་ནང་ལ་ཡ་ད་ལྟ་པུས་མོ་ཕུ་ལུང་དགོན་ཟེར། ད་ལྟ་དགོན་པ་དངོས་སུ་ཡོད་རེད། པུས་མོ་ཕུ་ལུང་དགོན་ལ་ཡ་ཨ་ནི་ གསེར་རྐྱང་རྐྱང་གསེར་ཡོད་རེད་པ། གསེར་གྱི་ལྷ་ཁང་ཅིག་བཞེངས་པ་ཡིན་ཟེར། དེ་ལྷ་ཁང་ནང་དེ་ལ་བླ་རབས་བརྒྱད་ཀྱི་རིང་ལ་མི་གཅིག་འཁོར་མ་དགོས་པ། ཅེས་འཁོར་ལོ་དེ་རང་བཞིན་གྱིས་སྐོར་ར་རྐྱང་རྐྱང་རྒྱབ་བྱས་བླ་རབས་བརྒྱད་ལ་བཞུགས་པ་རེད། བླ་རབས་བརྒྱད་ནང་ལོ་800་རེད། བླ་རབས་བརྒྱད་ལ་ཉུང་ཤོས་ལ་ལོ་800་འགྲོ་གི་ཡོད་རེད། མི་གཅིག་འཁོར་མ་འཁོར་ལོ་རང་བཞིན་གྱིས་འཁོར་དགོས་རེད། མི་གཅིག་འཁོར་མ་དགོས་པ་བྱས། བླ་རབས་བརྒྱད་པ་མགར་བསྟན་འཛིན་ཕུན་ཚོགས་ཀྱི་དུས་ལ་ཨ་ནི་འཁོར་ལོ་དེ་བཙོག་པ་ཆགས་པ་རེད། འཁོར་ལོ་རང་འཁོར་མེད་པ་ཆགས་པ་རེད། བཙོག་པ་ག་འདྲས་ཆགས་པ་རེད་ཟེར་ན། དེའི་སྐབས་སུ་ད་ང་ཚོ་སྔོན་མ་ཡིན་ན་རི་དྭགས་དེ་ཚོ་གསོད་མཁན་མང་པོ་ཡོད་རེད་པ། འོ་རི་དྭགས་གསོད་མཁན་ཅིག་གིས་སེམས་ཅན་ནང་ནས་སྟག་ཅིག་བསད་པ་རེད་ཟེར། ཨ་ནི་འཁོར་ལོ་དེ་བརྗེ་ཡོང་དུས་བྱེད་པ་ཞེ་དྲག་སྐྱེས། ཁོ་རི་དྭགས་གསོད་མཁན་ཕྱིན་ཙང་བྱེད་པ་སྐྱེས་པ་རེད་ཟེར། ཨ་ནི་ད་འཁོར་ལོ་ཡར་མཎྜལ་བཟོ་ལྟ་རེ་ཕུལ་དགོས་འདུག་བསམ་བྱས་ཁོའི་ལུས་པོ་དེ་ནང་ཅ་ལག་ག་རེ་འདུག་བལྟས་པ་འདྲ། ཅ་ལག་གས་གས་མེད་པ་དེ་དེ་ནི་སྟག་ཟེར་མཁན་པགས་པ་ཡོད་རེད་པ། སྟག་ཟེར་མཁན་པགས་པ་འོ་ད་དེ་རྩ་ཆེན་པོ་འདྲ་ཅིག་ཡར་ཁ་ཐུག་བསྐོན་པ་རེད་ཟེར། འཁོར་ལོ་ཨ་ནི་འཁོར་ལོ་བཙོག་པ་ཆགས་ཅིག་འཁོར་ལོ་རང་བཞིན་འཁོར་ཡ་མེད་པ་ཆགས་པ་རེད། འཁོར་ལོ་རང་བཞིན་འཁོར་ཡ་མེད་པ་ཆགས་ཙང་ཨ་ནི་མགར་བསྟན་འཛིན་ཕུན་ཚོགས་ལ་ཡར་ཨ་སྲུ་ཆོས་ཀྱི་སྒྲོན་མའི་ལུང་བསྟན་གནང་བྱས། ད་འཁོར་ལོ་རིན་པོ་ཆེ་འདི། བོད་ལྗོངས་ད་ཀོང་པོ་ནང་ནས་སེམས་ཅན་གྱི་འགྲོ་དོན་རྫོགས་ཚར་བ་རེད་ཟེར། ད་སྒོམ་སྡེ་ནང་ཆེན་ཟེར་དུས་ས་ཆ་དེ་ནང་སྒོམ་སྡེ་ནང་ཆེན་ཟེར་བ་རེད། སྒོམ་སྡེ་ནང་ཆེན་ས་ཆ་ཡ་ཨ་ནི། གངས་སེང་དཀར་མོ་གནམ་ལ་མཆོངས་པ་ལྟ་བུ་ཡོད་གསུངས་པ་རེད། དགོན་པའི་རྒྱབ་ལོགས་དེ་རི་མི་འདུག་གས། བྲག་དེ་སེང་གེ་དཀར་མོ་ཅིག་གནམ་ལ་མཆོངས་པ་ལྟ་བུ་ཅིག་ཡོད་རེད། སེང་གེ་ཅིག་གནམ་ལ་ཡར་མཆོངས་བསྡད་པ་ལྟ་བུ་ཅིག་འོ་དེ་ནས་གངས་སེང་དཀར་མོ་གནམ་ལ་མཆོངས་པ་དང་དེ་ནས་གུ་རུ་རིན་པོ་ཆེ་གཙོ་གྱུར་པའི་རྗེ་འབངས་ཉེར་ལྔའི་གནས་རི་ཅིག་ཡོད་ཟེར། གར་དགོན་དགོན་པ་དེ་ནས་གྲུབ་ཐོབ་རྗེ་འབངས་25་ལྔའི་གནས་རི་ཡིན་གསུངས་པ་རེད། དེའི་གནས་རི་དེ་ཨ་ནི་ཆོས་འཁོར་རིན་པོ་ཆེ་གདན་འདྲེན་ཞུས་དང་སེམས་ཅན་ཕན་མང་པོ་ཐོགས་ཀྱི་རེད་ཟེར་ཨ་སྲུས་ལུང་བསྟན་གནང་བ་རེད། ཨ་ནི་མགར་བསྟན་འཛིན་ཕུན་ཚོགས་ཀྱིས་སྤུ་མོ་ཕུ་ལུང་དགོན་ཀོང་པོ་ནང་ནས་དེར་ཕེབས་པ་རེད། དེར་ཕེབས་ཡོང་དུས་ཁོ་རང་ཐེངས་མ་དང་པོ་དེར་མ་ཕེབས་པ་བྱས། དེ་གའི་དེ་ནས་ཕར་འགྲོ་ཁྱེད་རང་ཚོ་གླང་འཁོར་བཞག་ས་ཡོད་རེད་པ་རེད། གླང་འཁོར་བཞག་སའི་མདུན་ནས་རིན་ཆེན་བྲག་ཟེར་བྲག་རྩ་བ་ར། དེ་གོང་མ་གཅིག་རིན་པོ་ཆེ་དེར་བཞུགས་པ་རེད་ཟེར། གོང་མ་གཅིག་ཁོ་རང་སྐུ་ངལ་གསོ་བརྒྱབ་དེར་བཞུགས་དུས་ཙམ་པ་ཞོགས་ཀས་ཁོ་རང་ལྷམ་གོག་ཡོད་རེད་པ། ལྷམ་གོག་དེ་ཝ་གིས་ཁུར་ཕྱིན་པ་རེད་ཟེར། ད་ང་ཚོ་ལོ་རྒྱུས་ཤིག་བཤད་ཤེས་འདུག་ཝ་དེ་ད་ལྟ་སངས་རྒྱས་ཀྱི་བསྟན་སྲུང་ངེས་ནུས་མི་གྲུབ་པ་ཡིན་གསུངས་པ་རེད། ཁོང་དེ་ཁ་ཐུག་ཕ་ནས་ཚུར་ཁྱེར་དུས་ལྷ་ཁང་རྒྱབ་ལོགས་དེ་བཞག་པ་རེད། ཁོ་རང་ལྷམ་གོག་དེ་ལྷ་ཁང་རྒྱབ་ལོགས་བཞག་དུས་རིན་པོ་ཆེ་ཞོགས་ཀས་ལྷམ་གོག་ཉོ་འཚོལ་ག་ཕེབས་ཀྱི་རེད་པ། ཁ་བ་དེ་འདྲ་ཆུང་ཆུང་བབས་རེད། ད་ཝ་ཕྱིན་གྱི་རྐང་རྗེས་ཡོད་རེད་པ། རྐང་རྗེས་དེ་བྱས་ཕ་ནས་ཚུར་ཕེབས་དུས་ལྷ་ཁང་རྒྱབ་ལོགས་དེ་ཐོན་པ་རེད། ལྷ་ཁང་རྒྱབ་ལོགས་ཐོན་པ་དང་རིན་པོ་ཆེ་དེ་ཐོན་པ་དང་ལྷམ་གོག་དེ་བཞག་ཡོད་རེད་ཟེར། ཤ་བ་ཡོད་རེད་པ། ཤ་བ་ཅིག་ཁ་ཐུག་གང་བྲག་ནང་འཛུལ་ཕྱིན་པ་རེད་གསུངས་པ་རེད། བྲག་ནང་འཛུལ་རྗེས་ལྷ་ཁང་རྒྱབ་ལོགས་དེ་ཤ་དེ་ཤ་བ་རྭ་ཅོ་ཡོད་ར་ཀོ་ཡོད་རེད་པ། ར་ཀོ་ཁ་ཐུག་གང་བྲག་ནང་ཐོན་བསྡད་པ། ཁ་ཐུག་ཕར་འཛུལ་བ་རེད་བྲག་ནང་ལ། ཨ་ནི་རིན་པོ་ཆེ་གིས་འོ་ད་ཨ་སྲུ་ཆོས་ཀྱི་སྒྲོན་མའི་ལུང་བསྟན་གནང་པའི་ས་ཆ་དེ་དེ་རེད་འདུག་དགོངས་པ་རེད་ཟེར། ཨ་ནི་དེའི་གདན་ས་བཞེངས་བྱས་ད་ལོ་400་ལོ་རྒྱུས་རེད། ལོ་400འི་རིང་ལ་ཆོས་འཁོར་རིན་པོ་ཆེ་འདི་ནས་ཆུ་ཚོད་24རིང་ལ་གར་དགོན་དགོན་པའི་སྐུ་ཞབས་ཡོད་རེད་པ། སྐུ་ཞབས་གཉིས་གཉིས་གཉིས་བྱས་ཆུ་ཚོད་བགོས་ཤིག་ལག་པ་རྐྱང་རྐྱང་གིས་འཐེན་དགོས་རེད། སྔོན་མ་ནི་འཁོར་ལོ་དེ་ཐེངས་མ་གཅིག་འཐེན་པ་རེད་པ། ཐེངས་མ་གཅིག་འཐེན་བྱས་དེ་ནས་མར་ཕེབས་ཇ་ཁང་ནང་ནས་གསོལ་ཇ་བཞེས་ཡར་ཕེབས་དུས་འཁོར་ལོ་འགྲིག་བསྡད་ཀྱི་རེད་ཟེར། དེའི་སྐབས་སུ་ནི་འཁོར་ལོ་དེ་སྐུ་ཞབས་ཨ་ནེ་ལགས། ཁྱེད་རང་ཚོ་དང་མི་རྗེ་དང་ག་རེ་ཡིན་ནའི་ཡིན་མཇལ་ཆོག་གི་རེད་ཟེར། ཨ་ནི་རྗེས་སུ་ད་ད་ལྟའི་དུས་ཚོད་ནང་མི་དང་དུ་བ་ཐ་མག་འཐེན་མཁན་ཡོད་རེད་པ། ཆང་འཐུང་མཁན་ཡོད་རེད་པ། ཤ་ཟ་མཁན་ཡོད་རེད་པ། དེ་འདྲ་ཡིན་དུས་འཁོར་ལོ་དེ་འཐེན་དུས་འཁོར་ལོ་དེ་སྤྱི་ཁོག་ཅི་རུ་ཅི་རུ་ཅི་རུ་ཕྱིན་རྗེས་ང་ཚོས་འཐེན་མ་ཐུབ། དེ་འདྲ་བྱས་དངོས་སུ་བྱེད་དགོས་རེད། དེ་ད་ལྟའི་ལོ་རྒྱུས་རེད། ཆང་དུ་ཨ་ནི་འཁོར་ལོ་དེ་དེ་འདྲ་ད་ཇི་ཆེར་ཆེར་འཐེན་མ་ཐུབ་ཆགས་རེད་པ། ཨ་ནི་གར་དགོན་དགོན་པའི་སྒྲིག་ཞུགས་མཐུན་པ་ཟེར་གྲྭ་ཚང་ཅིག་ཡོད་རེད། སྐུ་ཞབས་ཚོ་ཅིག་དེ་ཕེབས་ཆོག་གི་རེད། ཨ་ནི་དགོན་པ་ཁག་གཞན་དག་ནས་སྤྲུལ་སྐུ་དང་མཁན་པོ་བླ་མ་གསུམ་དེ་འཁོར་ལོའི་མདུན་ལ་ཕེབས་འཁོར་ལོ་འཐེན་ཆོག་གི་རེད། ཨ་ནི་ཁྱེད་རང་ཚོ་དེ་ནས་ཡར་རྗེས་སོ་མ་ལ་དེ་ནས་ཡར་རྒྱབ། ཨ་ནི་འཁོར་ལོ་དབང་ཞུ་དུས་དེ་ནས་ཁ་བཏགས་ཅིག་མི་འདུག་གས། དེ་ཁ་བཏགས་དེ་ཁ་ཐུག་སྐོར་ར་བཏིང་སྟེ་འཁོར་ལོ་གཏུག་བཞག་རེད། ཨ་ནི་ཁ་བཏགས་དེ་ཐོད་པ་གཏུག་ན་ད་འཁོར་ལོའི་དབང་དེ་ནས་བྱུང་གི་རེད། འོ་ཡ་དེ་ནས་ཡར། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཡོད་རེད་པ། ང་ཚོའི་གཙུག་ལག་ཁང་ཡོང་རྒྱུ་ཇོ་བོའི་ཞིང་ནང་སྐུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚབ་ཡིན་གསུང་གི་རེད། སྐུའི་ཚབ། ཨ་ནི་འཁོར་ལོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡོད་རེད་པ། གསུང་གི་ཚབ་ཡིན་གསུང་གི་རེད། ཐུགས་ཀྱི་ཚབ་དེ་ལ་མཆོད་རྟེན་བཀྲ་ཤིས་འོད་འབར་ཟེར་མཆོད་རྟེན་ཅིག་ཡོད་རེད། ད་ཁྱེད་རང་ཚོ་འཁོར་ལོ་སྨོན་ལམ་རྒྱབ་དུས་དེ་ནས་རྒྱབ་དེ་ཁ་བཏགས་དེ་ཁ་ཐུག་འཁོར་ལོ་གཏུག་བཞག་རེད་ད། དེ་ཁྱེད་རང་ཚོ་ད་གཏན་ནས་ཕེབས་ཐུབ་མ་རེད།